འདྲ་རྒྱག་པ་ཡིན། འཁོར་བ་གསུམ་པོའི་གླིང་ནས་སྒྲོལ་བའི་རྟ་ཅང་ཤེས་ལྟ་བུའི་འགྲོ་དོན་ཁུར་ཆེན་པོ་འཁྱེར་ཞིང་། བདུད་ཀྱི་དཔུང་ཕམ་པའི་གླང་པོ་ཆེ་རབ་བརྟན་ལྟ་བུ་གི་མོ་ཟེར། རྟ་ཅང་ཤེས་ལྟ་བུའི་གླང་པོ་ཆེན་པོ་བྱ་བ་བྱེད་ཅིང་བྱེད་པ་བྱེད་པ་ག་རེད། སེམས་ཅན་གྱི་དོན་དུ་བསླབ་པ་གསུམ་གྱི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་གསུམ་གྱི་བྱ་བ་མ་ལུས་པ་བྱེད་པས་ན་བྱ་བ་བྱེད་པ། སེམས་ཅན་གྱི་དོན་འབད་མེད་ལྷུན་གྲུབ་ཏུ་བྱེད་པས་ན་བྱེད་པ་བྱེད་པ། ཕུང་པོ་དང་ཉོན་མོངས་པ་དང་དམ་བཅས་པ་དང་། སྦྱོར་བ་རྩོམ་པའི་ཁུར་བོར་བ། ཡང་སློབ་ལམ་གྱི་སྐབས་ཀྱི་ལྷུར་བླངས་པའི་ཆོས་སྐུའི་ཡོན་ཏན་ཐོབ་པའི་རང་གི་དོན་རྗེས་སུ་ཐོབ་པ་དེ་མོ་ཟིག་རེད་དོ་ཟེར་དང་། སངས་རྒྱས་ཐུགས་རྗེ་ཅན་སངས་རྒྱས་ཟེར་གི་རིམ་པ་གི་མོ་ཟིག་རེད། སྲིད་པར་ཀུན་ཏུ་སྦྱོར་བ་ཀུན་ཏུ་སྲེད་པ། ཡང་ད་ཟེར་དང་སྲིད་པར་ཀུན་ཏུ་སྦྱོར་བར་བྱེད་པའི་ཡང་འདི་ཚོ་ཀུན་སྦྱོར་རིགས་དགུ། ཀུན་སྦྱོར་དགུ་ཡོད། ཡང་འདི་ཀུན་སྦྱོར་དགུ་བོ་གསུང་རྒྱུ། ཀུན་སྦྱོར་རིགས་བཞི་ཟེར་རྒྱུ་ཡོད། ཡང་ཨ་ཅིག་ཁྱབ་མཐའ་བཟུང་ཐ་སྙད་པ་བཟུང་བྱས་ནི་རེད། ཡང་ལྟ་བའི་ཀུན་སྦྱོར། རྩ་ཉོན་ཀུན་སྦྱོར། མཆོག་འཛིན་ཀུན་སྦྱོར་ཟེར་ནས་ད་མཛོད་ན་གསུང་གི་རུང་དེ་མི་ལྟར། ཀུན་ཏུ་སྦྱོར་བར་བྱེད་པའི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ་ལྟ་བ་མཆོག་འཛིན་ཕྲག་དོག་སེར་སྣ་དེ་ཡིན་ནོ། ཡང་འདོད་ཆགས་འདི་ཁམས་གསུམ་གྱི་འདོད་ཆགས་ཡོད། ཁོང་ཁྲོ་ཡང་ཆི་མོ་དེ་རེད། འདོད་པ་རྣམས་ནི་མེད། ད་རེས་དེ་ཡོད་ས་མེད་ས་བོ་ཡང་ཧ་གོ་གི་ནི་རེད། ཁོང་ཁྲོ་དག་པ་ཧ་ནི་སེམས་ན་ཡོད་ནི་ན། ཁམས་གོང་ན་ར་ཡོད་ནི་ན། གཟུགས་གཟུགས་མེད་ཚོ་ན་ཡོད་ནི་ན་མེད་གི། ང་རྒྱལ་ཡང་ཁམས་གསུམ་ཀ་ན་ཡོད། མ་རིག་པ་ཁམས་གསུམ་ཀ་ན་ཡོད། ཐེ་ཚོམ་ཡང་ཁམས་གསུམ་ཀ་ན་ཡོད། ཡང་ལྟ་བ་དེ་ཉིད་འཇིག་ལྟ་མཐར་ལྟ་གཉིས་ཀ་འདི་ཚོ་རིག་པ་ཡང་ཁམས་གསུམ་ཀ་ན་ཡོད། མཆོག་འཛིན་ཕྲག་དོག་སེར་སྣ་འདོད་པ་རྣམས་ནི་མེད་གི། ཡང་འདི་ཡང་མཛོད་ན་དེ་ཡང་གསུངས་པ་ནི། ཡང་ས་གང་དང་གང་དུ་ཡོད་ནི་ན་ཁ་རེ་ཁ་རེ་ད་བྱེད་ཀྱི། ད་ཕྲག་དོག་འདི་ཨ་ཅོ་འདོད་པ་ཡི་ཆ་ཆེ། ཨ་ཅོ་ཕྲག་དོག་ཆེ་གི་རེད། ད་རང་གི་ཤེས་གོ། རང་གི་མི་དགའ་ས་ཟིག་ག་ཅིག་ཨེ་མོ་ལོག་ན་ཙིག་ཨེ་ཕྲག་པ་དོག་སོང་། ཁོག་དོག་སོང་ནས་མི་དགའ་ནས། རྗེས་སུ་རང་ཤི་རྒྱུ་པ་ཡིན་ནས་ཐོག་སོ་ཆུ་ཚོད་ར་གི་བསམ་ན་རང་གི་མོ་ར་དུ་ཟེར་རྒྱུ་པ་ཡིན་དང་ཅི་ཅི་ཅི་གི་གི་ཉིན་ཡིན་དུ་ཚོ་འགྲན་འགྲུལ་ཅང་མ་ཨ་ཅོ་ཏི་ལ་ག་ཉ་ག་ཀི་ཅང་ཅི་མང་གི་རེད། མི་དགའ་ནུས་སྐད་ཆ་མང་བོ་ཐོག་བཤད་རྒྱུ་མང་གི་རེད། ད་དེ་མོ་ཚོ་ཕྲག་དོག་སེར་སྣ་ཁྲག་སེར་གཉིས་ཀ་རེད། ད་འདོད་པ་ཡི་ཆ་ཆེ་རེད། སེར་སྣ་དགུ་བོ་ཡོངས་སུ་ཟད་པ་རེད། ཀུན་ཏུ་སྦྱོར་བ་ཡོངས་སུ་ཟད་པ། ད་ཡང་དག་པའི་བཀའ་ཅན་པོ། ད་དེའི་ཐོག་ན། དེ་རེད། ཡང་ཐབས་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་ཡང་དག་པའི་བཀའ་དེ་ཡིན། ད་ཇོ་བཀའ་བསྟན་བཅོས་ཀྱི་སྐབས་ན་གསུང་གོ་ནོ་ལྟར། ཡང་བཀའ་གི་ངོ་བོ་ཆི་མོ་དེ་ཡིན། བསྟན་བཅོས་ཀྱི་ངོ་བོ་ཆི་མོ་དེ་ཡིན་ནི་རེད། ད་ལྟར་དུ་ཁ་རེ་སོང་ནས་རྒྱུད་བླ་མ་ན་རྒྱ་ཆེན་པོ་གསུང་གོ་ནོ་ལྟར། ཡང་འདི། གང་ཞིག་དོན་ལྡན་ཆོས་དང་ཉེར་འབྲེལ་ཞིང་། ཁམས་གསུམ་ཀུན་ནས་ཉོན་མོངས་སྤོང་བྱེད། ཞི་བའི་ཕན་ཡོན་སྟོན་པར་མཛད་པ། དེ་ཡང་དྲང་སྲོང་བཀའ་བཞིན་སྤྱི་བོས་ལོངས། ད་རྒྱུད་བླ་མའི་སྐབས་ན་ཡང་ཨ་ཆུའི་མཚན་ཉིད་འཇོག་རྒྱུ་ད་ལྟ་སྤོབས་པ་བཞི་ལྡན་གྱི་རྒྱལ་བའི་ད་དེ་ནས་སྤོབས་པ་བཞི་བོ་དེ་རེད། བརྗོད་བྱ་དོན་དང་ལྡན་པ། ཆོས་དང་ཉེར་འབྲེལ་ཞིང་། ཁམས་གསུམ་གྱི་ཉོན་མོངས་སྤོང་བྱེད་ཀྱི་གཉེན་པོ་ཡིན་པ། ཡང་དེ་བཤད་དགོས་ནི་རེད། དེ་ཟེར་ཉོན་མོངས་སྤོང་ཚུལ་བཤད་དགོས་ནི། བརྗོད་བྱ་དོན་ལྡན་མ་རེད། ཨ་ཆུའི་བསྟན་བཅོས་པ་དེ་ཡིན་ན་དྲུག་ཁྲིད་ཀྱི་བསྟན་བཅོས་དགོས་ནི་རེད་དེ་ཟེར་ནས། ཡང་ཤེར་ཕྱིན་ཕར་ཕྱིན་གྱི་སྐབས་ན་རྒྱ་ཆེན་པོ་སོང་ནས། ཡང་དེ་ཡིན་དང་ཡང་ལ་ལས་བཀའ་བསྟན་བཅོས་གཉིས་ཀ་འགལ་བ་རེད་ཟེར། ཡང་བཀའ་བསྟན་བཅོས་གཉིས་ཀ་འགལ་བ་མ་རེད་ཟེར། ཡང་བསྟན་བཅོས་ཀྱི་ངོ་བོ་བཀའ་དང་བསྟན་བཅོས་གཉིས་སུ་ཕྱེ་བའི་བཀའ་ར། བཀའ་དང་བསྟན་བཅོས་གཉིས་སུ་ཕྱེ་བའི་བསྟན་བཅོས་གཉིས་ཀ་མི་གཅིག་གི། བཀའ་དང་བསྟན་བཅོས་གཉིས་སུ་ཕྱེ་བའི་བསྟན་བཅོས་རྒྱལ་བའི་བཀའི་དགོངས་པ་འགྲེལ་བ་དེ་དགོས་གི་དེ་ཟེར་བ་ནི་ཡང་། ཡིན་ད་མིན་ད་ཡང་། སེམས་ཅན་ཟིག་གི་གསུངས་ན་དེ་མོ་ཟིག་དགོས་དོ་ཟིག་གོ་ནི། སངས་རྒྱས་ཀྱི་གསུངས་ནོ་མ་རེད། བཀའ་དང་བསྟན་བཅོས་གཉིས་སུ་ཕྱེ་བའི་བསྟན་བཅོས་དེ་མོ་ཟིག་རེད་ཟེར་ཟིན། ཡང་འདི་ཚོ་ཡང་ཡང་ནམ་ཡང་གི་རྟོག་པ་མེད་པའི་དེའི་སྒོ་ནས་དེ་ན་བསྟན་བཅོས་ཆེན་མོ་ཟིག་དགོས། ཡང་རྗེ་བླ་མ་ལ་གསུང་དགོས་ན་ད་ཡོང་ནི་རེད། ཡིད་ལ་ཡོང་ནི་རེད། ཡིན་གི། སྒྲིབ་གཉིས་ཀྱི་འཆིང་བ་ལ་གྲོལ་བའི་ལེགས་པར་རྣམ་པར་གྲོལ་བའི་ཐུགས། སྒྲིབ་གཉིས་ཀྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ། མཐར་ཐུག་མངའ་བའི་ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན། ཡང་འདིའི་ངོ་ན་ད་བྱང་ཆུབ་ཐོབ་ལོང་ལྟར་རྟེན་འབྲེལ་རྒྱག་པ་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་གསུངས་པ་ནི། སངས་རྒྱས་བཅོམ་ལྡན་འདས་དེ་དག་གིས་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། གནས་སྐབས་སུ་ཕན་པར་བྱ་བའི་ཕྱིར་དང་། མཐར་ཐུག་གྲོལ་བར་བྱ་བའི་ཕྱིར་དང་། དེ་ཡང་འདང་རྒྱུ། མཐར་ཐུག་སྒྲིབ་གཉིས་བག་ཆགས་དང་བཅས་པ་སྤང་བྱ་བ། དེ་ཐུག་ན་གནས་སྐབས་ཀྱི་གང་ལ་ཕན་ན་དེ་བྱེད་རྒྱུ། ཡང་རྒྱུ་ནི་སོ་ཐར་གྱི་སྡོམ་པ་ཡོད་ན་ཧ་ཅང་དཀའ་བའི་ཚོད་དུ་སླེབས་པ་ཡིན་ནོ་སྟབས་ཀྱིས། ཡང་བྱང་སྡོམ་ཡོད་སྟངས་ཀྱིས་ད་སོ་ཐར་གྱི་སྡོམ་པ་དང་དེ་ཉམས་སུ་ལེན་ཚུལ། ཐེག་ཆེན་གྱི་སྡོམ་པ་ཉམས་སུ་ལེན་ཚུལ། ཡང་འདི་ཚོ་ཉིན་གཅིག་བཤད་ཁྲིད་ལ་སོགས་པའི་སྐད་བཤད་རྒྱུའི་ཐ་ཚོ་བྱང་ཆུབ་གཞུང་ལམ་མ་ཐོས་ན་ད་ལག་ལེན་གྱི་རིམ་པ་གསུངས་བཞག་ནི་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། ཡང་ད་དེ་རིང་མ་འོངས་ཧར་ཆེ་ཕེབས་བཏང་ནི་ལྟ་དགོས་ནི་མེད་པར་བྱ་ཞིང་། ད་ཨ་ཅུ་དེ་དེ་རིང་ནི་ག་ཆོ་འདུག་ཟེར་བ་ནོ་ད་ཡ་ན། ཡང་ནི་གི་སྔ་མ་ན་ཡང་མཚོན་གྱི་དཀའ་བ་འབབ་ར་དང་ནད་ཀྱི་དཀའ་བ། མཚོན་གྱི་དཀའ་བ། མུ་གེའི་དཀའ་བ། དེ་ཚོ་རིགས་པ་མི་སྐྱེ་རྒྱུའི་ཆེད་དུ་མ་འོངས་པ་ན། དེ་རིང་ནངས་ཀ་ད་ལྟ་བ་ཡོད་ནོ་ཤི་རྒྱུའི་ཆེད་དུ་ཡང་དེ་ཚོ་རིགས་པ་གནས་སྐབས་ཕན་པར་བྱ་བའི་ཕྱིར་དང་། མཐར་ཐུག་གྲོལ་བར་བྱ་བའི་ཕྱིར་དང་། ད་དེ་ག་གི་སྐྱག་པ་ནུས་ཚད་རེད། ཡང་རྒྱལ་ཁབ་བ་འཐོག་པ་ཡོད་ལ་ཡང་སེམས་ཆུང་བྱེད་དགོས་ནི་ཅང་པོ་དེ་མོ་རེད་དོ། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར། ཡང་མཚམས་མཚམས་མ་འོ་ད་ཅིག་སྔ་ས་རེ་འབུད་ན་འགྲིག་ས། མཚམས་མཚམས་མ་མ་འབུད་ན་འགྲིག་ས། འབུད་བཏང་རྒྱུའི་ཐ་ཚོ་ཡང་དེ་མོ་ལྡོག་གི་ཟེར་ན་ཁུ་ཅོ་ར་སྐྱག་དགོས་ནི། ད་དེ་མོ་ཟེར་རེད། གོང་མ་གོང་མ་གི་མཐར་ནང་གི་ནང་གི་ཡོང་ནས་དབང་བསྐུར་དགོས་ནི་རེད། ད་ལྟར་དཔོན་པོ་ཅིག་འོག་མ་འོག་མ་དབང་བསྐུར། ཡང་མཐོན་པོའི་མྱིང་མང་སྡེ་བཞག་གསུམ་དག་པའི་དག་གསུམ་ད་ཧ་ཅང་གི་རྟག་འཛིན་གྱི་ཀུན་ནས་ཡང་ཅི་སོ་ཤོར་གོ་དེ་གཏོང་རྒྱུ་ན་བསམ་པའི་ཟླ་བ་ནི་རེད། ཧ་ནོ། ད་དེ་ཡང་ཁི་ཆོ་འགྲིག་གོ་ན། ད་ཧ་ནོ་དེ་དགའ་ནི་རེད། ད་ཡིན་ན་ཡིན་མོ་གནའ་གི་གོང་མའི་ལ་མོ་ཡི་དུ་ག་འོ་ཁེ། ད་དེ་རང་ག་དེ་སྐབས་མ་རེད། དེ་རེད། མཐར་ཐུག་གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་སེམས་ཀྱི་ཕྱོགས་ཀྱི་ཆོས་37 ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། ད་གི་མོ་ཟེར། ད་ཕྱིའི་ནད་ཡོད་གི། ནང་གི་ནད་ཡོད་གི། ད་ཨ་ཅོ་མུ་གེ་ཆི་ཟིག་གི་མུ་གེ་ཐོན་འདུག་གི་ཟེར་ན། འཇིག་རྟེན་གི་ཟ་རྒྱུ་འཐུང་རྒྱུ་མུ་གེ་ཐོན་མེད། ཆོས་ཀྱི་མུ་གེ་ཐོན་འདུག་གི། ད་ལྟ་ཡང་ཨ་ཅོ་ཧར་རྒྱུར་ཟུར་རྒྱུར་རེད་ནས་ནང་ཅག་པ་ཆོས་ཀྱིས་ཕོངས་འདུག་ཆོས་གི། འཇམ་དབྱངས་བླ་མ་བསྟན་པའི་སྒྲོན་མེས་གསུངས་པ་དང་། ཀྱེ་དགེ་ལྡན་བསྟན་པ་འདི། དཔལ་དང་འབྱོར་བའི་རབ་རྒྱས། བཤད་དང་སྒྲུབ་པའི་ཆོས་གྲྭ་བ། སེམས་ཅན་མྱང་ནས་ཤེས་པ་མཆོག་ད་དེ་ཐུགས་འདོད་གནང་དགོས་ན། ད་ཡང་དང་ཡང་དུ་ད་ང་ར་ཡང་ཁྲིད་བྱེད་རྒྱུ་འདོན་རྒྱུ་དེ་ཐམས་ཅད་པོ་ད་འཇིག་རྟེན་གཏམ་གྱི་དཔེ། དེ་རེད། ལ་མགོའི་ཉི་མ་ལ་སྟེང་གི་གྲིབ་མ་ད་བཤད་གོ་ནི་རེད། ད་ང་ཐོག་ཐོག་ནི་ར་ཆོ་མེད་གི། ཡང་འདི་ཚོ་སྔ་འཇོག་པ་མ་ཤི་རིག་གོ་རེད། ད་འདི་མོ་མང་ཚོགས་ན་ཧར་ཅེ་འགྲིག་གི་ཡོད་ནི་རེད། ད་དེ་ཚོ་འགྲིག་གི་ཡོད་མ་རེད། ད་བཤད་འདྲ་འདི་ཚོ་ཧྲ་ནུས་ཐབས་ག་རོ་བསྡད་སོང་རེད། ད་ད་ནང་དུ་ནམ་ཡིན་ན་དཔེ་ཁྲིད་གང་གི་སྐབས་ད་ཐོན་རྒྱུ་ཐོན་འདུག་ཁི་ཁ་ནང་ཡོང་ནས་ཉན་ནས་ལ་ལ་ཡིན་ཉན་ནས་འདུག་གོ་ནས་ཡོང་ནི་རེད། ཡང་ལ་ལ་ཚོ་དེ་རུ་དེ་ཡོང་ནས་ལྟད་མོ་ཡིན་ཁ་ཡིན་ཡོང་གོ་ནི་རེད། ད་ནང་ཤི་རྒྱུ་ཤི་གོ་གི་ར། ད་ཧ་ར། བྱང་ཆུབ་ཀྱི་ཕྱོགས་ཆོས་37པོ། དྲན་པ་ཉེ་བར་བཞག་པ་བཞི། ཡང་དག་པར་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཀྱི་ཡན་ལག་བདུན། འཕགས་པའི་ལམ་ཡན་ལག་བརྒྱད། ད་གི་ཅང་པོ། དྲན་པ་ཉེ་བར་བཞག་པ་ཟེར་ཡང་དག་པར་སྤོང་བ་དེ་རྫུ་འཕྲུལ་གྱི་རྐང་པ་བཞི་བོ་དེ་སོ་སྐྱེའི་རྒྱུད་ལ་སྐྱེས་ན་ཆོག་ནི་རེད་དོ་ཟེར་གོ་ནི། སོ་སྐྱེའི་རྒྱུད་ན། དབང་ར་སྟོབས་དང་སྦྱོར་ལམ་གྱི་གནས་སྐབས་འཇོག་དགོས་གོ་གསུངས་པ། ཡང་དྲོད་རྩེ་གཉིས་ཀྱི་སྐབས་དད་པའི་དབང་། དད་པ་བརྩོན་འགྲུས་དྲན་པ་ཏིང་འཛིན་ཤེས་རབ་ཀྱི་དབང་ལྔ་བོ་འདི་དེའི་སྐབས་བཞག་སྟོབས་ལྔ་བོ་དེ་དད་པའི་སྟོབས་བརྩོན་འགྲུས་ཀྱི་སྟོབས་དེ་དེ་ནས་ཡང་དེར་དུ་ཁེར་ཁེར། ཡང་ཆོས་སྐབས་བཞི་བའི་སྐབས་ན་རྒྱ་ཆེན་པོ་སོང་། མཛོད་ཀྱི་སྐབས་ན་གནས་དྲུག་གི་སྐབས་ན་རྒྱ་ཆེན་པོ་སོང་། ད་ལྟར་དུ་སོང་གོ་ནོ་དེ་མོ་དེ་རེད། ཡང་དྲན་པ་ཉེ་བར་བཞག་པ་ཞིག་འོང་ད་གཙོ་བོ་ཤེས་རབ་ཀྱི་ངོ་བོ་དེ་རེད། ཡང་ཁྱབ་པ་ཡོད་ནི་མ་རེད། སྦྱོར་བྱུང་ཡོན་ཏན་ཀུན་ཁྱབ་ཡིན། མཛོད་ན་སོང་གོ་ནོ་དེར། གཙོ་བོ་འཇོག་རྒྱུ་ཤེས་རབ་ཀྱི་ཆ་ལ་འཇོག་ཡང་དག་སྤོང་བཞི། སྤོང་བཞི་བརྩོན་འགྲུས་ཀྱི་ཆ་ལ་འཇོག་ནས། རྫུ་འཕྲུལ་གྱི་རྐང་པ་བཞི་བོ་དང་། འདུ་འཛི་སེམས་དང་སྤྱོད་པའི་ཏིང་འཛིན་བཞི། སྟོབས་མཛོད་ན་སོང་གོ་ནོ་ལྟར། ཡང་དེ་ཡིན་ནས། བཟོད་མཆོག་གཉིས་ཀྱི་སྐབས་བཞག་དེ་གོ་ནི་རེད། དེ་ནས་ཡང་ས་མཚམས་གང་རིགས་གང་ན་ཡོད། མཛོད་ན་སངས་རྒྱས་ན། ལས་ནི་དང་བ་དང་དང་ངེས་འབྱེད་ཆ་མཐུན་རྣམས་དང་དང་སྒོམ་དང་མཐོང་ལ་རབ་ཏུ་བྱེད། ད་ཞེས་དང་ནི། བྱང་ཆུབ་ཡན་ལག་བདུན་མཛོད་ཀྱི་སྐབས་ན་གང་དུ་འཇོག་གོ་ནི་རེད་ཟེར། ཡང་སྒོམ་ལམ་གྱི་གནས་སྐབས་འཇོག་རྒྱུ་རེད། དེའི་ནང་གི་དགའ་བ་ཡན་ལག་ཡང་འདི་ཚོ་མཐོང་ལམ་གྱི་གནས་སྐབས་མི་ཐུབ་རྒྱུ་ཅན་པོ་རེད་ད་ཟེར་གོ་ནི་རེད། ད་ཡིན་ད་མིན་ད། ཉེར་བསྡོགས་ཀྱི་སེམས་དེ་བྱས་པ་ཅན་པོ་དགའ་བ་ཡང་དག་བྱང་ཆུབ་ཀྱི་ཡན་ལག་མཐོང་ལམ་བར་ཆད་མེད་ལམ་གྱི་སེམས་དེ་ན། བྱང་ཆུབ་ཡན་ལག་བདུན་ཡོང་ནི་ཅན་པོ་དེ་ཅན་པོ་ཉེར་བསྡོགས་སེམས་དེ་བྱས་པའི་མཐོང་ལམ་བར་ཆད་མེད་ལམ་ཐོབ་ན་ད་མ་གི་དེ་ཟེར་གོ་ནི་རེད། དགའ་བ་ཡང་དག་བྱང་ཆུབ་ཀྱི་ཡན་ལག་བཞག་ས་མི་འགྱུར། དེ་དགའ་བ་མེད་གི། ཉེར་བསྡོགས་འཁོར་གྱི་ཚོར་བ་ལ་ཚོར་བ་བཏང་སྙོམས་ཀྱིས་ཁྱབ་གི་ཟེར། ད་སྡོམ་ནི་སོ་སོ་དེ་འོན་ཀྱང་རྒྱུན་ཞུགས་ཞུགས་པས་མ་ཐོབ་སྟེ། མི་ལྕོགས་མེད་ན་དགའ་བ་མེད་གསུངས་ཕྱིར་ཟེར། ད་འདི་ཚོ་ཁེར་ཁེར་དེ་ཤེས་ན་ད་དེ་རེད་ཧྲ་ཅི་བཞག་མོ་དང་རེད། རང་ང་ཐོབ་སོང་ནས་ཟེར་ཉན་ཡག་ཡེད་རྒྱུ་མ་རེད། ད་མཉམ་འཇོག་ཡེད་རྒྱུ་མ་རེད། དེ་ག་ད་བསམ་བློ་འདི་ནོ་ཡི་ལ་ལ་ཡང་ནས་དཔེ་ཁྲིད་ལ་བ་ཡོང་ན་ར་མཉམ་འཇོག་ཡེད་རྒྱུ་མ་རེད། ཁ་པར་གི་ངོ་དེ་ད་ཁྱོད་དེ་ཆི་རི་མོའི་ཆོས་ཉན་ཟེར་ནས་ལམ་རིམ་ན་སོང་གི་ཆོས་ཉན་གྱི་ད་ཚོ་མཉམ་འཇོག་མེད་ལ་ནས་རི་མོ་འབྲི་ཟེར་ར་དེ་ཚོ་ད་ཁྱེད་དེ་ཉང་རི་མོའི་ཆོས་ཉན་ཟེར་ན་མི་ཧྲ་ནོ། ཡང་ད་བཤད་སྟངས་ཀྱི་ཁྱོད་ཡོང་རྒྱུ་ཡོང་དུ་ཁྱོད་ལུས་ཡོང་དོ་ཀར་སེམས་དེ་འཁོར་གི་མེད་གི། ཁྱོད་དོན་གཉེར་མེད་གི། མེད་རྒྱུ་ད་སོ་ད་རྣམ་པ་སྣ་ཚོགས་སུ་བཤད་གོ་ནི་རེད། བཤད་ནོ་ད་ཁྱོད་གོ་ནི་མ་རེད། ད་ཀུན་སློང་མི་ཧྲ་གི་ཁི་གི། ཡང་སྣོད་ཁ་བུབ་པ་ད་ཧར་ཅིག་ཁ་བུབ་པ་རེད། འོ་དྲི་བ་ནི་ད་གི་ཟིག་ཡང་གོ་གི་རེད་དང་། ཡང་སྣོད་མི་གཙང་བའི་འོག་པ་སྣོད་ཞབས་རྡོལ་བ་ད་ཟེར་ནོ། སྣོད་ཀྱི་བྱང་ས་འཕངས་ཏེ་འདུ་ཤེས་དྲུག་བསྟེན་པ་ལ་སོགས་པའི་སྒོ་ནས་ཉན་དགོས། ཡང་དེ་ཚོ་སངས་རྒྱས་ཐུགས་རྗེ་ཅན་གྱི་སངས་རྒྱས། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་ཐོས་བསམ་སྒོམ་གསུམ་ཡིད་ཡ་མ་བྲལ་བ་རེད་དོ་ཟེར་ནས། ཡང་དེ་ལེགས་པར་ཉོན་རབ་ཏུ་ཉོན་ལེགས་པར་ཉོན་ཞེས་པའི་སྐབས་ན་ཐོས་བྱུང་གི་ཤེས་རབ་བཤད་ནས། རབ་ཏུ་ཉོན་ཞེས་པའི་སྐབས་ན་བསམ་བྱུང་གི་དེ་བཤད་ནས། ཡིད་ལ་ཟུངས་ཤིག་ཡིད་ལ་ཡང་དང་ཡང་དུ་གོམས་གི་ཞིག་འདྲིས་གི་ཞིག་ད་ཟེར་ན་སྒོམ་གི་ཉམས་ལེན་བཤད་ནས་དེ་ཟེར། ད་ལྟ་བཟོ། ཡང་ཐུགས་འདང་གནང་དགོས་ནི་རེད། ད་འདི་དང་ད་འདི་ཚོ་ཡིན་ཐོང་ཐོང་དུས་ཚོད་ཁར་ཟིན་ནི་འདྲ། ད་དེ་རིང་ཁུར་རོ། ཆེ་ཐུང་ཁུར་རོ་རུ། དུས་ཚོད་ཁར་ཚོད་ཀྱི་སེམས་ཚིག་བསྡུས་ནས་ཉན་བཏང་ན་ཆོག་པ། ཡང་དང་ཡང་དུ་ཉན་རྒྱུ་བྱུང་བ་ཨེ་མ་འོ་ལ་ལོ་ཉུང་གི་ངེས་ན་མི་རྟོག་པ་ཡིན་ནི་ཐབས་ཀྱི་ད་དཀའ་གི་མོ་ཁག་གི་མོ་དེ་རེད། ད་དེ་མོ་དེ་རེད། ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་བླ་ན་མེད་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཕྱིར་གསོ་སྦྱོང་ཡང་དག་པར་བླང་བར་མཛད་པ་དེ་བཞིན་དུ་ཞེས་སོ། དེ་ནས་རང་གི་སྡོམ་པ་ལེན་རྒྱུའི་ཐ་སོགས་དེ་བཞིན་དུ་བདག་གི་མིང་འདི་ཞེས་བགྱི་བས་ཀྱང་དུས་འདི་ནས་བཟུང་སྟེ་ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ་ད་ཆུ་སྐྱབས་མཆོག་འཇིགས་མེད་དབང་པོའི་སྙིང་ནས་ཆོག་པ་དང་ན་གསོ་སྦྱོང་ཡང་དག་པར་བླང་བར་བགྱིའོ་དུ་ཟེར་བ་ད་ལྟ་ཡང་ཉི་མ་ཁར་ཟེར་ཡིན་ན་ར་ར་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་ཕན་པར་བྱ་བའི་ད་ནང་དོན་དག་ནང་དུ་རེད་ཡང་ཡང་དུ། ཞེས་བྱ་བས་ཀྱང་སང་ཉི་མ་མ་ཤར་གྱི་བར་དུ་གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། འདི་ནི་ལེགས་པར་བླང་བར་བགྱིའོ། དུ་ཟེར་གོ་ནོ་དུས་ཚོད་བཤད། དེ་ནས་ཀུན་སློང་བཤད་དེ་གོ་ནོ་ན། ཞེས་དུས་ཚོད་བཟུང་སྟེ་སྡོམ་པ་བླང་བའོ། ཡང་གསོ་སྦྱོང་བྱས། ཡང་འདི་ཚོའི་ངོ་ན་སངས་རྒྱས་ད་ཚོ་ཁྲི་ཁྲི་ཁྲུས་ཡེད་རྒྱུ་ར་དེ་ཅང་གསུང་གོ་ནི་མ་རེད། ཡང་དེ་ནས་ཁྲུས་ཡེད་རྒྱུ་དུས་མདོ་རྫོགས་ན་གསུང་གོ་ནི་རེད། དང་པོ་ཁྲུས་ལན་གསུམ་བྱེད་རྒྱུ་བྱ་མ། དང་པོ་གོས་ལན་གསུམ་བརྗེ་རྒྱུ་བྱ་མ་དེ་མོ་དེ་གསུང་གོ་ནི་རེད། འདིའི་མདོ། དོན་ཞགས་ཆོ་འཕྲུལ་མདོ་དང་སྨན་བླར་གསུངས་ཧོ་དོན་དེ་ཚོའི་སྐབས་ན་དང་པོ་དེའི་ཚད་མ་ར་མདོ་མང་ང་ཡོད་གི། ཡང་བསྙེན་གནས་ཀྱི་སྡོམ་པ་དེ་འདུལ་བ་ན་གསུང་གི་ཡོད་གི་རེད་ར། སོ་དུ། ཉིན་ཞག་མཐའ་ཅན་གྱི་སྡོམ་པ་ཟེར་རེད། འདི་ཉིན་ཞག་མཐའ་ཅན་མ་རེད། ཡང་ཉིན་ཞག་མཐའ་ཅན་གི་དེ་ཚོ། བྱེད་ན་ར་གང་འདྲ་བ་བྱེད་དགོས་ནི་རེད་ཟེར་ན་ད་དེ་ཚོ། ཡང་། སྔ་སེ་སྟེར་དགོས་ནོ། ནང་ལ་ལ་ཚོ་ཉི་མ་གང་ང་བསྙེན་གནས་སྟེར་ནས་ཡོད་ནོ། ཡང་དེ་མོ་ཡོད་པ་དེ་ཆོག་ནི་མ་རེད། ཡང་དེ་ཚོ་སངས་རྒྱས་ཐག་ཚོ་ཡང་མཛོད་ན་གསུང་གི་ན་ནང་དུ་ལེན་རྒྱུ་གསུངས་ཡོད། ནང་རུ་གཞན་ལས་ནོད་པར་བྱ་དེ་ཚོ། ད་ལྟ་ཡང་དེ་ཚོ་ཞིབ་མོ་ཡེད་རྒྱུ་ཅང་མ། ཡང་ཉི་མ་གང་ན་བསྙེན་གནས་ཀྱི་སྡོམ་པ་སྟེར་གོ་ག་འདྲ་ཤེས་མི་ཤེས་ལས། ཡང་ང་ཚོ་ཉི་མ་གང་ས་ཕྱི་རོལ་ལ་སྟེར་གོ་ག་འདྲ་དེར་བརྗེད་སོང་ན་དམིགས་བསལ་སོང་ཆོག་ནི་རེད། ཡང་བསྙེན་གནས་ཀྱི་སྡོམ་པ་བརྗེད་སོང་། ཉི་མ་དེ་ཚོ་ཅིག་ཡང་སྡོམ་པ་མ་བླངས་དེ་ཡིན་ན་དེ་ཉི་མ་ཤར་རེ་དེ་མོ་ཡིན་ན་སྔོན་ན་བླངས་བཏང་ནི་ཅན་པོ་དེ་ཕྱིར་དྲན་གསོའི་ཆེད་དུ་རེད། ཡང་འདུལ་སྡོམ་ན་གསུང་གོ་ནོ། ཡང་འདུལ་བའི་ཐག་ཆོད་ན་གསུང་གོ། འདུལ་བའི་མཚམས་རྣམ་པར་གཞག་པ་འདུལ་བའི་ཐག་ཆོད་ན་བཅའ་དོག་གནང་གོ། ཡང་འདི་དང་། འདི་མོ་ཡ་མཚན་པ་དང་མཁས་ཆེན་ཡིན་ནང་ཡང་། འདུལ་བ་མི་སྡེ་ལྔ་བདོ་མཚོ་སྣ་བ་ལྟ་བུ་དེ་ཚོ་རིག་པ་ཁ་ཅིག་ལ་སངས་རྒྱས་ཀྱི་བསྟན་པ་ལག་ལེན་བྱེད་ཚུལ་རིམ་པ་ཡིན་ནར་མ་དེ་ཚོ་ཕྲག་དོག་རེད་གོ་ནི་མ་རེད། ཀུན་མཁྱེན་གི། ཡེད་དགོས་དོན་མ། ཡང་དེ་རེད་དེ་ཐོབ་མི་ཐུབ་དང་ཆི་ཟིག་རེད། ཉིད་ཀྱི་རྣམ་བཤད་ལ་ཐོབ་མི་ཐུབ། ཁོང་རིག་གི་ནི་རང་འགྲེལ་ཡང་ད་ལྟ་ད་ཐོབ་མི་ཐུབ་གི་དེ་སྐོར་ནི་རེད། ཡང་འདུལ་བ་མདོ་རྩའི་འདུལ་བ་མདོ་རྩའི་ཚིག་ད་ཕལ་ཆེར་འདུལ་བ་ལུང་སྡེ་བཞི་གི་ཚིག་ཤ་སྟག་ཡིན། ད་ནང་དེ་གི་དེ་གི་དེ་ད་ཡོང་གོ་ནི་རེད། དེའི་ནང་གི་ཤོག་ཡང་དེའི་ནང་གི་ཐ་མ་ད་དུ་གྲུབ་མཐའ་ཧྲེ་དང་ལ་ཧོན་མར། ཉེ་བོ་ཞིབ་གྲགས་སྨྲ་བ། ཁ་ཆེ་ཞིབ་གྲགས་སྨྲ་བ། ད་ཁི་ཕྱི་མའི་སྡེ་པ་18་ཡོད་གི། འདི་ཚོའི་རིགས་ཀྱི་མང་བཀུར་སྡེ་པ། གནས་བརྟན་སྡེ་པ། ཡོད་སྨྲ་སྡེ་པ། ཕལ་ཆེན་སྡེ་པ། དེ་ཚོ་ཧྲེ་ཡི་སོང་བཞག་ནས་ཡོད་ནི་རེད། དེ་འགོག་གོ་ནི་རེད། ཨ་ཅོ་ཡོད་སྨྲ་སྡེ་རྡོ་རྗེ་ཡིན་ནི་སྟབས་ཀྱི། ད་ནང་ཡོད་མི་གི་ཧྲེ་ན་མི་ཆོག་གི་ཟེར། ད་ཁོང་རིགས་ཀྱི་ཞིབ་ཆ་ནང་རྒྱ་དག་གི། དེ་ནས་རྒྱ་འདུལ་བ་འཛིན་པ། བྱ་འདུལ་བ་འཛིན་པ། ད་འདི་ཚོ་རིགས་པ་ཐམས་ཅད་པོ་ཉིད་ཀྱི་རྣམ་བཤད་ལ་ཐོབ་ད་སོང་བ་ནི་ཁོང་རིགས་དཔེ་ཆ་གཟིགས་མོ་ལྷ་ནུས་སྟབས་ཀྱི། ད་ཡ་མཚན་པ་ཡིན། ད་ཡང་འདུལ་བ་ལྔ་བདོ་མཚོ་སྣ་བའི་བླ་མ་འདུལ་བ་འཛིན་པ་བཟང་ཆེན་མ་རེད། ཡང་ཨ་ཅོའི་ལམ་རིམ་ལར་རྒྱུན་ནང་ནང་ལྟར་ཧ་ཅང་གི་འདུལ་བ་བསམ་གྱིས་མི་ཁྱབ་པ་ཡིན་ནར། ད་མཁས་མཆོག་མང་སངས་རྒྱས་བ་བྲིས་པ་ར་ཡང་ཚིག་ག་ཟེར་ལྷ་བྲིས་རྒྱག་གོ་ནི་རེད། ད་མ་མཐའ་ཨ་ཅོའི་སྔོན་ཆོག་གི་ཆོ་ག་དེ་ཚོ་ར་དེ་འདུལ་བ་མདོ་རྩ་ན་གསལ་བོ་ཡེ་བཞག་དགེ་འདུན་ཐམས་ཅད་འདུས་པ་ན། ཆ་ལུགས་འདི་བཞིན་གྱིས། རྒན་རབས་ལ་ཞུ་བར་མཛད། དེ་ཡང་གསུང་ཡག་གི་བཞག་ནི་རེད། ཡང་དེ་རིགས་དེ་གི་རིགས་པ་སྔོན་ཆོག་ཡང་འདི་ཚོ་ཐ་མ་གཉིས་ཀ་དེ་རིགས་ཀྱི་སྔོན་ཆོག་འཇོག་རྒྱུ། ད་ངེས་པ་ཁང་ཆེན་གྱི་བསྙེན་རྫོགས་དེར་ད་ཚོ་ཧྲེ་ནི་ད་དེ་མོ་དེ་གནང་སོང་ནི་རེད། དེ་ནས་ཨ་ཅོ་དཔེ་ཁྲིད་ཟེར་ཡིན་ན་ར་དེ་ལྟར་ངེས་ཅན་གྱི་མཁས་པ་ཟིག་གི་དཔེ་ཆ་ཟིག་ཡིན། ཡང་ཡར་ཀ་མར་ཀ་ཡར་ར་ད་འཇོག་དཔེ་མ་ལྟ་བ་ཤེས་རབ་འཆལ་བའི་རྒྱན་ཡང་དགའ་དགའ། ཡར་ཀ་དེ་མར་ཀ་དེ་དགོས་མི་དགོས་གཉིས་ཀ་དེ་དེ་མོ་དེ་ཡིན་ཀྱང་དགའ་ནི་རེད། ཡང་དེ་དང་ནི་རང་གི་ཡིག་ཆ་གཞིར་བཞག་གི་ཡིག་ཆའི་ལ་ཀ་དེ་བརྟན་པོ་ཡེ་བཏང་ནི། ཡང་འདི་ཚོ་རིག་པ་བྱེད་རྒྱུ་ཆི་ཟིག་ཡེད་དགོས་གི་དེ་ཡེད་དགོས་ནི་མ་རེད། དེ་ནས་ད་ཨ་ཅོའི་ཡིག་ཆ་ལོང་དུ་སོང་དང་། ད་ཡིག་ཆ་གི་ད་ཅིག་གི་མ་ཤེས་དོན་འདི་ཟེར་དགོས་གི་དེ་ཟེར་ནི་རེད། ད་ད་ཨེ་འགྲིག་བྱ་སུའི་ལས་སུ་འགྲིག་ནོ་དེ་རེད། མི་འགྲིག་ནོ་དེ་རེད། ད་དེ་མོ་ཟེར། སངས་རྒྱས་བར་ཚིག་ག་སངས་རྒྱས་བཅོམ་ལྡན་འདས་ད་ཡང་ད་ལུང་འདི་འཇོག་རྒྱུ་ཅན་པོ་ཡིན་རྒྱུ་རེད། ཡར་ཡར་མཐོ་ད། སྔགས་ཉམས་སུ་ལེན་རྒྱུ་ད་ཚོ་རྒྱལ་བ་རྡོ་རྗེ་འཆང་གི་གསུང་དང་གི་ཡིན་ཡང་དེ་མོ་ལས་རྒྱུ་རེད། ད་ཧ་ཅང་གི་ཧུར་བརྩོན་བྱེད་རྒྱུ་མང་སོང་། ཞེས་དུས་ཚོད་བཟུང་སྟེ་སྡོམ་པ་བླང་བའོ། གསོ་སྦྱོང་ཞེས་པའི་དོན། དགེ་བ་གསོ་ཕྱིར་སྡིག་པ་སྦྱོང་བ་ལ་གསོ་སྦྱོང་དུ་ཟེར། སྒྲ་བཤད་བྱ་ཁོ་ནར་བོ། དེ་རེད། ཡང་དེ་ཆ་དགག་གི་ཡོད། དགག་ཡི་སློབ་སྦྱོང་མ་རེད། ཡང་། ད་གཙོ་བོ་ཚུལ་ལྟར་ཆོས་རྣམ་པར་དག་པའི་ཕྱིར་དུ་དགག་དབྱེ་བྱས་པ་ཡིན་ཏེ། འདིར་དགེ་བ་གསོག་ཅིང་སྡིག་པ་སྦྱང་བར་བྱེད་པས་ན་དེ་ལྟར་བྱའོ། གཉིས་པ་བསྲུང་བྱའི་བསླབ་པ་བརྗོད་པ་ནི། གཞན་གྱི་སྲོག་མི་གཅོད་པ་དང་། གཞན་གྱི་ནོར་མཐུ་དང་འཇབ་བུ་དང་གི། གཡོ་སྒྱུ་སོགས་ཀྱིས་མི་བུ་མཐུ་དང་འཇབ་བུས་བདག་གིར་བྱེད། ད་རེས་མ་བྱིན་ལེན་བྱེད་རྒྱུའི་ཐ་ཚོ་མཛོད་ན་གསུང་གི་ནང་ལྟར། མ་བྱིན་ལེན་པ་གཞན་གྱི་ནོར། མཐུ་དང་འཇབ་བུས་བདག་གིར་བྱེད། སྲོག་གཅོད་པ་ནི་བསམ་བཞིན་དུ། མ་ནོར་བ་ནི་གཞན་གསོད་པའོ། ཡང་མཛོད་ནས་གསུང་གི་ནང་ལྟར་ལས་ལམ་ཚང་ན་དེ་མོ་རེད། མི་ལེན་པ་དང་། ཕྲུ་གུའི་ཆེད་མི་གཅོད་པ་དང་དེ་རེད། ཡང་འདིའི་ཨ་ཆུ་ཉི་མ་ཁར་ཟིག་ག་ལངས་བཞག་ནི། ད་རེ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 ་ནང་ཉི་མ་ཁར་ཟིག་ག་ལངས་བཏང་རྒྱུའི་ཐ་ཚོ། ཡང་མི་ཚངས་སྤྱོད་པ་སྤང་དགོས། ད་འདི་ཅང་པོ་ཡང་གསོ་སྦྱོང་ཡིན་ནི་སྟབས། ཡང་ཨ་ཆུ་བསྙེན་གནས་ཀྱི་གསོ་སྦྱོང་དེ་དགེ་བསྙེན་གྱི་ལས་འཆི་ཚར་རེད། དགེ་བ་སོ་སོར་གསོ་སྦྱོང་ཁོ་ནར་འདུག་ད་སྒྲ་བཤད་དུ། ཡང་ད་འཁྲུག་པ་མི་བྱ་མི་ཚངས་སྤྱོད་པ་སྤང་དགོས་ནི་རེད། བསྙེན་གནས་ཀྱི་སྡོམ་པ་ལེན་གྱི། ཡང་དགེ་བསྙེན་གྱི་སྡོམ་པ་བླང་གྱི་ད་ཚོ་ལོག་གཡེམ་སྤོང་བ་ལེན། རང་གི་ཆུང་མ་ལ་ལོག་གཡེམ་ཡིན་ནི་མ་རེད། ཡང་ལྟར་ལོག་གཡེམ་མ་འགྲོ་སྲོལ་ཡོད་གི། ཡིད་ཀྱི་སྒོ་ནས་ལོག་གཡེམ་མ་འགྲོ་སྲོལ། དུས་ཀྱི་སྒོ་ནས་ལོག་གཡེམ་མ་འགྲོ་སྲོལ། རང་གི་དེ་ལ་གྲིབ་མ་ལ་གནས་པ་ཆེན་པོ་མཆོད་རྟེན་གྱི་དྲུང་ལ་སོགས་པ་ཡང་དེ་མོ་ད་བྱས་ན་ཡང་ལོག་གཡེམ་མ་འགྱོ་བ་ད་རེད། ད་ཚོ་ཐམས་ཅད་པོ་ད་ཞེ་སྡང་ནས་མི་ཚངས་སྤྱོད་པ་སྤང་དགོས། ད་དེ་ཧར་སྐུ་ཁོ་ནི་རེད། བསྙེན་གནས་ཀྱི་སྡོམ་པ་ལེན་གྱི་མི་ཚངས་སྤྱོད་པ་སྤང་དང་རིམ་གྱིས་ད། ཡང་ད་གོམ་གི་ཞིག་ཉི་མ་ཁུར་རེ་ལེན་གི་ཞིག་ཉི་མ་གཉིས་རེ་ལེན་གི་ཞིག་དེ་མོ་དེ་རང་གི་ཆུང་མ་ལ་མི་ཚངས་སྤྱོད་པ་སྤང་རྒྱུ་འདི་ད། ཡང་དེ་དགེ་བསྙེན་གྱི་གསོ་སྦྱོང་རེད། ཡང་དགེ་བསྙེན་གྱི་དེའི་ཁྱིམ་བདག་མགོན་མེད་ཟས་སྦྱིན་གྱི་བསྙེན་གནས་སྦྱིན་པར་བཤད་པའི་ཕྱིར་གསུངས་པ་ནང་ལྟར། ཁྱིམ་པའི་ཕྱིར་ན་ཅང་དགེ་བསྙེན་གྱི་སྡོམ་པ་དང་ལྡན་པ་རྣམས་ཀྱིས་ཡང་འདི་ཚོ། གསོ་སྦྱོང་བྱས་པའི་དང་དགེ་བ་གསོག་ཅིང་སྡིག་པ་སྦྱང་བར་བྱེད་པས་ན་དེ་ལྟར་བྱའོ། གཉིས་པ་བསྲུང་བའི་བསླབ་བྱ་བརྗོད་པ་ནི། འདི་ཐེག་ཆེན་གྱི་བསྙེན་གནས་ཀྱི་སྡོམ་པ་ལེན་པའི་ཕྱིར། ཐབས་ཡིན་པས་ཁྱེད་རྣམས་ཀྱིས།